རྣམ་པ་ཚོ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚེ་རིང་སྐྱིད་ཡིན། ད་ཨ་མི་རི་ཀའི་ནང་གི་སྲིད་འཛིན་གསར་བ་ཡི་གཞུང་འཛུགས་ཀྱི་ངོས་ནས་ད་ལྟའི་ཆར་ཨ་རིའི་ནང་དུ་གནད་དོན་ཆེན་པོ་ཁག་ཅིག་གི་ཐད་ལ་འགྱུར་བ་གཏོང་རྒྱུ་གི་སྐོར་ནས་སྐད་ཆ་བཤད་ཀྱི་ཡོད་པ་དང་། དེའི་ནང་ནས་བོད་མི་ཚོ་ལ་ཁ་ཐུག་འབྲེལ་བ་ཆགས་ཡོད་པ་དེ་ཕྱི་མི་གནས་སྤོར་བའི་སྲིད་བྱུས་དེ་ཆགས་འདུག་ཨ་མི་རི་ཀའི་ནིའུ་ཡོག་ཏུ་རྟེན་གཞི་བྱས་ཡོད་པའི་ཕྱི་མི་གནས་སྤོར་བའི་ཁྲིམས་རྩོད་པ་བསྟན་འཛིན་དབང་རྒྱལ་ལགས་དང་མཉམ་དུ་ཐེངས་འདིའི་ཀུན་གླེང་གི་ནང་དུ། བོད་མི་ཚོས་ཨ་མི་རི་ཀའི་གཞུང་འཛིན་གསར་བའི་ཕྱི་མི་གནས་སྤོར་བའི་ཁྲིམས་དོན་བསྒྱུར་བཅོས་དང་། ཡང་སྲིད་བྱུས་ལ་འགྱུར་བ་གཏོང་རྒྱུ་དེའི་ནང་ལ་དོ་སྣང་བྱ་དགོས་པ་གང་དག་ཡོད་མེད་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། བསྟན་འཛིན་དབང་རྒྱལ་ལགས་བཀྲ་ཤིས་བདེ་ལེགས། ཚེ་རིང་སྐྱིད་ལགས་བཀྲ་ཤིས་བདེ་ལེགས། ད་ཐོག་མ་དེ་ལ་སྤྱིར་བཏང་ཡིན་ན་ང་ཚོ་ཨ་མི་རི་ཀ་གི་ནང་གི་ཕྱི་མི་གནས་སྤོར་བ་གི་སྲིད་བྱུས་དེ་རྙོག་འཛིང་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཨ་རིའི་གྲོས་ཚོགས་ནང་ལ་ཡིན་ན་ཡང་གཅིག་གི་89་ནས་དེའི་སྒང་ལ་ད་འགྱུར་བ་ཆེན་པོ་བཏང་མྱོང་ཡོད་པ་མ་རེད་ལབ་ཀྱི་འདུག་ད་ཡིན་ན་ཡང་སྲིད་འཛིན་ཟུར་པ་ཁྲམ་མཆོག་གི་ངོས་ནས་ད་ལྟ་ཕྱི་མི་གནས་སྤོར་བའི་སྲིད་བྱུས་ཀྱི་ཐད་ལ་འགྱུར་བ་ཆེན་པོ་ཅིག་བཏང་ཡོད་པ་རེད། ད་ད་ཐེངས་བའི་ཌེན་གཞུང་འཛིན་གསར་བ་གི་ངོས་ནས་ཕྱི་མི་གནས་སྤོར་བ་གི་ཐད་ལ་འགྱུར་བ་གཏོང་གི་ཡིན་ལབ་ཀྱི་བསྡད་ཡ་གི་སྲིད་བྱུས་དེ་ཆེན་པོ་ཅིག་རེད་པས། ཡང་ན་ད་རྒྱུན་ལྡན་གྱི་དེ་འདྲའི་ཡ་དེའི་ནང་ཁུལ་གྱི་ཆུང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 ་དེ་འདྲའི་རེད། ལགས། ད་འདི་ཆེན་པོ་རེད་ཞུ་ཡ་ཡིན། ད་ལྟ་འདི་སྲིད་འཛིན་ཁྲམ་ཁོང་གིས་འགྱུར་བ་གནང་ཡ་འདི་མང་པོ་ཅིག་དམ་རུ་དམ་རུ་དམ་རུ་བཏང་ན། ཨ་ནི་ད་ལྟ་སྲིད་འཛིན་བའི་ཌེན་ཁོང་གིས་ད་ལྟ་ཁྲིམས་འཆར། ཨ་རི་གི་མི་སེར་གྱི་ཁྲིམས་འཆར་2021་ཟེར་ཡ་འདི་ལག་ལེན་ལ་འཁེལ་བ་ཡིན་ན། ད་ལྟ་ལག་ལེན་འཁེལ་རྒྱུ་རེད། ལག་ལེན་ལ་འཁེལ་བ་ཡིན་ན་ཧང་སང་ཡ་གི་འགྱུར་བ་ཆེན་པོ། ཕྱི་ལོ་1986་ལོ་ལ་ཨ་ནི་སྲིད་འཛིན་སྔོན་མ་རེ་གན་སྐབས་ལ་ཨ་ནི་ཅིག་ཨ་རི་ནང་ལོགས་ལ་ཤོག་གུ་མེད་བསྡད་མཁན་ས་ཡ་3་ཅིག་ལ་ཨ་ནི་འདུག་གུ་ཡངས་ཀྱི་ཐོག་ནས་ཨ་ནི་ཚང་མ་ལ་ཡིག་ཆ་ཤོག་གུ་ཅིག་གནང་ཡོད་རེད། འདི་གི་རྗེས་ལ་འགྱུར་བ་ཆེན་པོ་བྱུང་མྱོང་ཡོད་མ་རེད། ཨ་ནི་ཅིག་འགྱུར་བ་ཆུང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 ་མ་གཏོགས། ད་ལྟ་ཚེ་རིང་སྐྱིད་ལགས་གསུངས་པ་ནང་བཞིན་བྱས་ནས། ཨ་ནི་སྲིད་འཛིན་ཁྲམ་གྱི་སྐབས་ལ་མི་གཅིག་གིས་སྐེ་རགས་རོ་ཅིག་ལ་དཔེ་བཞག་ན་སྐེ་རགས་འདི་དམ་རུ་དམ་རུ་དམ་རུ་བཏང་། ད་ལྟ་སྲིད་འཛིན་བའི་ཌེན་ཁོང་གི་ཁྲིམས་འཆར་འདི་ལག་བསྟར་བྱུང་བ་ཡིན་ན་སྐེ་རགས་འདི་རྦད་བཤིག་ནས་ད་གུ་ཡངས་བཟོ་རོགས་ཅིག་དེ་འདྲའི་ཅིག་ད་རྦད་ད་ཁོ་གཉིས་རྦད་གནས་ཚུལ་ཐ་དད་རོགས་ཅིག་འགྱུར་བ་ཆེན་པོ་ཅིག་ལ་ངོས་འཛིན་གྱི་ཡོད་ཞུ་ཡིན་ན། འགྱུར་བ་ཆེན་པོ་དེའི་ནང་ལ་ད་ནང་དོན་གཙོ་བོ་དེ་ད་མང་པོ་ཡོད་ར། དེའི་ནང་གི་རེད་རེད། གཙོ་བོ་དེ་གང་གང་བཤད་གི་འདུག་ལགས། ད་འདི་ཚང་མ་མཁྱེན་དགོས་ཡ་གཅིག་གལ་ཆེན་པོ་ག་རེ་འདུག་ཞུས་པ་ཡིན་ན། འགྱུར་བ་ཉི་མ་དང་པོ་སྲིད་འཛིན་གསར་བ་སྐུ་དབང་བཞེས་པ་ད་ག་རང་ནས་ཅིག་ལག་བསྟར་བྱུང་བ་འདི་སྲིད་འཛིན་སྐུ་དབང་བེད་སྤྱོད་གནང་བྱས་འགྱུར་བ་གནང་བཞག་རྒྱུ་འགའ་ཤས་ཤིག་འདུག་དེ་ནས་ཨ་ནི་ཁྲིམས་འཆར་འདི་ཨ་ནི་ངོ་སྤྲོད་གནང་པ་ཅིག་འདུག་སྲིད་དོན་དོན་ཚན་གཉིས་ལོགས་ཀ་རེད་ཤག་ཨ་ནི་སྲིད་འཛིན་སྐུ་དབང་རང་བེད་སྤྱོད་གནང་བྱས་འགྱུར་བ་མང་པོ་ཞིག་གནང་ཤག་དཔེར་ན་ཆ་བཞག་ན། ཉི་མ་100་རིང་ག་ལ་ཨ་རི་ནས་ཕུད་ཡ་འདི་ཨ་ནི་ཅིག་བཀག་སྡོམ་ཅིག་གནང་ཤག་གལ་སྲིད་ད་ཁྲིམས་འགལ་ལས་ཀ་སྡུག་ཅག་ཞེ་པོ་བྱས་ཡོད་པ་དང་འཇིགས་སྐུལ་རིང་ལུགས་པ་དང་། ཅིག་སོ་པའི་རིགས་དང་དེ་འདྲས་ཡིན་པ་ཡིན་ན་ཨ་རི་ཕུད་ཡ་ལ་ཐེ་ཚོམ་མི་འདུག་མ་གཏོགས་མི་མང་ལ་ཡིན་པ་ཡིན་ན་ལུང་པ་ནས་ཕུད་ཡ་འདི་ཉི་མ་100་རིང་ག་ལ་བཀག་སྡོམ་བྱས་བྱས་དེ་འདྲས་ཅིག་གནང་ཤག་ད་ག་ནང་བཞིན་ཁ་ཆེ་ལུང་པ་ནས་མི་ཕེབས་ཡ་དང་མང་པོ་ཅིག་ལ་ད་ལྟ་དེ་ཚོ་ཚང་མ་འགྱུར་བ་མང་པོ་ཅིག་སྲིད་འཛིན་སྐུ་དབང་རང་བེད་སྤྱོད་གནང་བྱས་གནང་ཤག་ད་ད་ལྟ་ཁྲིམས་འཆར་འདི་བུ་ལ་ནི་འགྱུར་བ་མང་པོ་ཅིག་འདུག་ཡིན་ནའི་ད་བགོས་ན་ཁག་གསུམ་འདུག་གཅིག་འདི་ཨ་རི་ནང་ལོགས་ལ་ཤོག་གུ་མེད་བསྡད་མཁན་གྱི་ས་ཡ་11་ཡོད་པ་ཚང་མ་ལ་ཨ་ནི་ཤོག་གུ་ཡིག་ཆ་རག་ཡ་གི་བརྒྱུད་ལམ་ཅིག་བྱས། ལོ་ཁྲལ་ཏག་ཏག་གནང་ཡོད་པ་དང་། ཁྲིམས་འགལ་ལས་ཀ་གི་རྒྱབ་ལྗོངས་དེ་ཡག་པོ་ཡོད་པ་ཡིན་ན། ཁྲིམས་འགལ་ཅིག་ལས་ཀ་གནང་མེད་པའི་གི་རྒྱབ་ལྗོངས་ཡག་པོ་ཅིག་ཡོད་པ་ཡིན་ན། ལམ་སང་ཅིག་ཤོག་གུ་ཅིག་འཕྲལ་སེལ་ཅིག་རག་གི་ཡོད་པ་བྱས། འདི་ལོ་5་ཚང་ན་ཨ་ནི་གྷི་རིན་ཀཱར་ཌི་གཏན་སྡོད་ཐོབ་ཐང་ཐོབ་ཀྱི་ཡོད་པ་བྱས། དེ་ནས་ད་དུང་ལོ་3་རྗེས་ལ་ཨ་རིའི་མི་སེར་ཆགས་ཡ་བྱས། ཨ་ནི་དེ་སྔོན་ཨ་ནི་ཌ་ཀ་དང་TPS་ཡོད་བསྡད་པའི་མི་ཡིན་པ་ཡིན་ན་གྷི་རིན་ཀཱར་ཌི་ལམ་སང་ཁོ་ར་རག་ཡ་ཡོད་པ་བྱས། ཨ་ནི་ལོ་3་ནང་ཨ་རིའི་མི་སེར་ཆགས་ཡ་ཅིག་རེད་ཤག་ཨ་ནི་ཌ་ཀ་འདི་གཙོ་བོ་དེ་འདི་རེད་ཤག་སྤུ་གུ་བུ་ཕྲུག་ཨེ་འདྲ་ལོ་ཆུང་ཆུང་སྒང་ལོ་16་གོང་ལ་ཨ་རི་སླེབས་ཡ་དང་དེ་འདྲས་ཅིག་ཆུང་ཆུང་སྒང་སླེབས་ཡོད་ནའི་ད་དུང་ཨ་རི་ནང་ལོགས་ལ་གཏན་སྡོད་ཀྱི་ཐོབ་ཐང་མ་རག་ཡ་ཞིག་ད་སྲིད་འཛིན་ཨོ་བྷ་མ་ཁོང་གི་སྐབས་ལ་ལོ་2་ལོ་2་ཀྱི་དུས་ཡུན་རིང་ག་ལ་ལས་ཀ་བྱས་ཆོག་མཆན་ཨ་རི་ལ་བསྡད་ཆོག་ཆོག་མཆན་ཅིག་འཕྲལ་སེལ་གྱི་ཐོབ་ཐང་ཅིག་གནང་ཡོད་རེད་བ། ད་འདི་ཁྲིམས་འཆར་འདི་གྲོས་ཚོགས་འོག་མ་གོང་མ་ནས་ལག་ལེན་ཅིག་མོས་མཐུན་བྱུང་ནས་ཨ་ནི་སྲིད་འཛིན་གྱིས་མཚན་རྟགས་བསྐྱོན་པ་ཡིན་ན། ད་ཌ་ཀ་དང་TPS་ཡོད་མཁན་རྣམས་ཁོ་རང་ཚོ་ལ་འདི་རག་ཡ་ཅིག་རེད་ཤག་ཞུ་ཡ་ཡིན། འདི་གྷི་རིན་ཀཱར་ཌི་ལམ་སང་རག་ཡ་ཅིག་མི་མང་འགྲོ་བཞིན་པ་ན་ལོ་5་གི་རྗེས་ལ་མ་གཏོགས་གྷི་རིན་ཀཱར་ཌི་རག་ཡ་མེད་པ་ཅིག་ཁྲིམས་འཆར་ནང་འདུག་སེ་འཁོད་ཤག་ཞུ་ཡ་ཡིན། ལགས་སོ། ད་དེ་ལབ་དུས་ང་ཚོ་སྤྱིར་བཏང་ནས་ཨ་རིའི་སྲིད་འཛིན་གྱི་སྐུ་དབང་བེད་སྤྱོད་བཏང་བྱས་ཁྲིམས་ཁ་ཤས་བཟོ་ཆོག་གི་ཡོད་རེད། དེ་ནས་མང་ཆེ་ཤོས་ཀྱི་ཁྲིམས་འཆར་དེ་གྲོས་ཚོགས་བརྒྱུད་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ད་ལྟ་བསྟན་འཛིན་ལགས་ཀྱིས་ཤུལ་ནས་གསུང་རྒྱུ་དེ་མང་ཆེ་ཤོས་དེ་ད་ལྟ་གྲོས་ཚོགས་ནང་ལ་འགྲོ་བྱས་ནས་གྲོས་ཚོགས་ནང་ནས་ཆོག་མཆན་དང་ད་མོས་མཐུན་བྱུང་མ་བྱུང་དེ་ལ་ཐུག་ཡོད་རེད་བ། ལགས་ལགས། ལགས་སོ། ཨ་ནི་ད་ལྟ་ས་ཡ་11་ད་ཨ་རིའི་ནང་ལ་ཡོད་པའི་ཤོག་གུ་མེད་མཁན་གྱི་མི་ས་ཡ་11་ལ་ཡི་གེ་སྤྲད་ཡག་གི་འཆར་གཞི་ཡོད་པ་དེའི་ནང་ལ་ང་ཚོ་སྲིད་དོན་སྐྱབས་བཅོལ་བ་དེ་ཚོ་རག་མ་རག་བྱེད་ཀྱི་བསྡད་རྒྱུ་དེ་ཚོ་ཚུད་ཀྱི་ཡོད་རེད་པས། དེ་ང་ཚོ་བོད་མི་ཚོ་ཡང་ཡོད་རེད་བ། ལགས་ལགས། ད་འདི་ཁོ་བགོ་སྟངས་གཉིས་འདུག་གཅིག་འདི་གཅིག་སྐྱབས་བཅོལ། ད་འདི་བུ་ལ་ད་ལྟ་ཁྲིམས་འཆར་འདི་ན་མང་པོ་ཞེ་པོ་ཅིག་བླུགས་ཡོད་དུས། ད་དཔེར་ན་ཆ་བཞག་ན་འདི་ན་ཆ་ཚང་ཅིག་དོན་ཚན་ཆ་ཚང་ཅིག་འགྲིག་གི་ཡོད་པ་ཅིག་ཁྱབ་ཀྱི་མ་རེད། ད་འདི་གྲོས་ཚོགས་ནང་ལོགས་ལ་གྲོས་བསྡུར་དང་བགྲོ་གླེང་བྱས་བྱས་ཨ་ནི་ག་རེ་མདུན་ལ་འགྲོ་གི་ཡོད་མེད་འདི་ང་ཚོ་ད་ལྟ་ཅིག་ཏན་ཏན་ཞུ་ཚོད་ཐིག་གི་མ་རེད། ཡིན་པ་ཡིན་ནའི་སྐྱབས་བཅོལ་ཞུས་པ་དང་ད་ལྟ་སྒུག་ནས་བཞུགས་མཁན་ཚོ་ཡིན་པ་ཡིན་ན་སྐྱབས་བཅོལ་གྱི་བརྒྱུད་ལམ་འདི་ཡས་སྔར་ལས་འདུམ་བདེ་ཡ་དང་ཅིག་འགྲོ་བདེ་ཡ་དང་ཨ་ནི་ཚད་གཞི་སྔོན་མ་ནས་ད་ལྟ་འདི་སྲིད་འཛིན་ཊམ་ཁོང་གིས་ལག་བསྟར་གནང་རྒྱུ་མང་པོ་ཅིག་མ་འོངས་པ་ལ་འགྱུར་ལྡོག་འགྲོ་བྱས་ཅིག་ལམ་ཁ་མ་བཟོས་ནས་འདུམ་བདེ་ཅིག་འགྲོ་ཡ་ཅིག་རེད་ཤག་ད་ག་ནང་བཞིན་འདི་ད་འདི་རེད་ཤག་སྐྱབས་བཅོལ་གྱི་ལམ་ཁ། ཨ་ནི་སྐྱབས་བཅོལ་ནང་ལོགས་ལ་འགྱུར་བ་འགྲོ་བ་གཅིག་གཉིས་ཤིག་འདུག་དཔེར་ན་ཅིག་གལ་སྲིད་ཁྲིམས་འཆར་འདི་ལག་ལེན་བསྟར་བ་ཡིན་ན། ལོ་གཅིག་གི་ནང་ལོགས་སྐྱབས་བཅོལ་ཞུ་དགོས་རེད་ཟེར་སྒྲིག་འཛུགས་དམ་པོ་ཅིག་ཡོད་རེད། ད་འདི་ཁྲིམས་འཆར་འདི་འགྲོ་བ་ཡིན་ན་ལོ་གཅིག་གི་ནང་སྐྱབས་བཅོལ་མ་ཞུས་མེད་པ་ཡིན་ནའི། ཨ་ནི་ཡང་དེ་སྐྱབས་བཅོལ་ཁོ་རང་གི་འདི་བུ་ལ་དོན་ཚན་དང་ཅིག་གནད་དོན་ཏག་ཏག་ཡོད་པ་ཡིན་ན་སྐྱབས་བཅོལ་རག་ཡ་ཅིག་མ་གཏོགས་ལོ་གཅིག་ནང་ཞུས་མི་འདུག་ཟེར་ཡ་གི་དམ་དྲག་དང་ཅིག་ཉེས་པ་འདི་མེད་པ་བཟོ་ཡ་ཁྲིམས་འཆར་འདི་བུ་ལ་འཁོད་ཤག་ད་འདི་སྐྱབས་བཅོལ་ཞུས་དང་ཞུ་བཞིན་པ། ད་འདི་ཁྲིམས་འཆར་འདི་སུ་ལ་ཁྱབ་ཀྱི་འདུག་ཞུས་པ་ཡིན་ན། ཤོག་གུ་མེད་བསྡད་མཁན་ཨ་རི་ནང་ལོགས་ལ་2021་གི་ཕྱི་ཟླ་དང་པོའི་ཚེས་1་ལ་ཨ་རི་ནང་འབྱོར་ཚར་བའི་ཚོ་ལ་ཁྱབ་ཀྱི་འདུག་འདིའི་གོང་ལ་སྐྱབས་བཅོལ་སྔོན་མ་ཨ་ནི་ཞུས་བྱས་སྒུག་བསྡད་ཡོད་ན། ད་འདི་ཡའི་ལམ་ཁ་འདི་གལ་སྲིད་ཁྲིམས་འཆར་འདི་ལག་བསྟར་བྱུང་བ་ཡིན་ན་ཨ་ནི་བརྒྱུད་ལམ་སྐྱབས་བཅོལ་གྱི་བརྒྱུད་ལམ་ནང་བཞིན་ཡང་བརྒྱུད་ལམ་གཞན་པ་འདི་ཡས་ཅིག་ཐོན་ཡོང་གི་རེད་ཞུ་ཡིན་ལགས། ལགས་སོ། ཨ་ནི་དེའི་ནང་ལ་ད་ལྟ་ནང་མི་ཟླ་སྒྲིལ་གི་དེ་སྐོར་འདུག་ཨེ། ད་བོད་མི་ཚོ་ཡིན་ན་ཡང་ནང་མི་ཟླ་སྒྲིལ་གི་དེའི་ཐད་ལ་ཅིག་རེ་བ་ཡོད་མཁན་ཡང་ན་དེ་འདྲའི་བྱེད་མྱོང་མཁན་ཡང་དེ་འདྲའི་ཡོད་རེད་བ། ཨ་ནི་ནང་མི་ཟླ་སྒྲིལ་གི་སྐོར་ལ་ཡང་ཁྲིམས་འཆར་དེའི་ནང་ལ་ལྷོད་ཡངས་གཏོང་ཡ་དང་དེ་འདྲའི་འདུག་ཨེ། ལགས་ལགས། འདི་ཡང་གལ་ཆེན་པོ་རེད་ཤག་ཨ་ནི་ད་ལྟ་འདི་སྐྱབས་བཅོལ་ཁ་ཤས་མགྱོགས་པོ་ཅིག་ཞུས་པ་ཡིན་ན། སྔོན་མ་སྐྱབས་བཅོལ་ལུང་པ་དང་མང་པོ་ཅིག་ལ་ཅིག་གྲངས་ཀ་གི་ཚད་གཞི་བཟོས་བྱས་ཨ་ནི་བཀག་སྡོམ་མང་པོ་བྱས་རེད། དེ་ཚོ་མང་པོ་ཅིག་མེད་པ་ཅིག་བཟོས་གནང་ཡ་རེད་ཤག་ནང་མི་ཟླ་སྒྲིལ་སྐོར་ལ་ཧང་སང་ཡ་གི་གལ་ཆེན་པོ་བརྩིས་གནང་གི་འདུག་དམིགས་སུ་བཀར་ནས་ད་ང་ཚོ་ལ་ཅིག་སྐབས་སུ་བབས་པའི་གི་གནད་དོན་སྒང་ལ་ཞུས་པ་ཡིན་ན། གནས་ཚུལ་ཞུས་པ་ཡིན་ན། ནང་མི་ཟླ་སྒྲིལ་འདི་ད་ད་ལྟ་དཔེར་ན་ཆ་བཞག་ན་ཅིག་སྙན་ཞུ་རྒྱབ་མཁན་འདི་གཏན་སྡོད་ཙམ་མ་གཏོགས་མི་སེར་ཆགས་མེད་པ་ཡིན་ན། ཨ་ནི་ནང་མི་འཐེན་ཡ་ལ་ལོ་གཉིས་གསུམ་བཞི་ལྔ་ཨ་ནི་སྤུན་ཀྱག་འདྲ་ཅིག་འཐེན་ཡ་ཡིན་པ་ཡིན་ན། ཕ་གཅིག་མ་གཅིག་ཡིན་ནའི་འདྲ་གང་ལྟར་སྤུན་ཕྱི་ལོགས་ནས་འཐེན་རྒྱུ་ན་ལོ་15་16་འགོར་ཡ་གི་ལམ་ཁ་ཅིག་ཡོད་རེད། དེ་འདྲའི་མང་པོ་འགོར་འགྲོ་གི་རེད། འདི་དུས་ཚོད་འདི་ཆ་ཚང་ཅིག་ཨ་རི་ཕྱི་ལོགས་ལ་སྒུག་དགོས་ཀྱི་རེད། ད་འདི་ལ་གལ་ཆེན་པོ་འགའ་ཤས་ཅིག་འདུག་གཅིག་འདི་སྙན་ཞུ་བཏང་མཁན་འདི་ཨ་རི་གི་གཏན་སྡོད་གྷི་རིན་ཀཱཌ་ཡིན་པ་ཡིན་ནའི། ཨ་རི་མི་སེར་གྱི་སྙན་ཞུ་བརྒྱབ་པ་དང་ཅིག་མཐོང་གཅིག་པ་དང་ནུས་པ་གཅིག་པ་ཅིག་ལ་བརྩི་ཡ་རེད་ཤག་ཟེར་དུས་སྔོན་མ་ནང་བཞིན་མང་པོ་འགོར་ཡ་རེད་མི་འདུག་ད་ག་ནང་བཞིན་གྱི་ད་སྤུན་ཀྱག་འདི་འཐེན་ཡ་འདྲ་ཅིག་ཡིན་པ་ཡིན་ན་ནི། སྔོན་མ་ལོ་10་15་འདི་མང་པོ་ཅིག་ཕྱི་ལོགས་སྒུག་དགོས་ཀྱི་ཡོད་རེད། འོ་དེ་ཚོ་ཨ་རི་ལ་ཕེབས་བྱས་ཨ་རི་ལ་སྒུག་ཡ་ཡོད་རྒྱུ་ཅིག་བཟོ་ཡ་རེད་ཤག་ཞུ་ཡ་ཡིན། དེ་ཨ་རི་ལ་ལོ་10་15་ག་ཚོད་སྒུག་དགོས་ཡོད་ནའི་ཨ་རི་ནང་ལོགས་ལ་ཕེབས། གལ་སྲིད་སྙན་ཞུ་བརྒྱབ་པའི་གི་I-130་འདི་ཅིག་ནང་མི་གི་འབྲེལ་བ་དེ་སྟོན་ཐུབ་ཡོད་ན། ཨ་ནི་ཨ་རི་ལ་ཕེབས། ཁོ་དེ་དུས་ཚོད་དེ་ཟིན་ཟིན་བར་དུ་སོ་སོ་གི་ཅིག་བང་ནང་ལ་སོ་སོ་གི་དུས་ཚོད་དེ་སླེབས་སླེབས་བར་དུ་སྒུག་ཡ་དེ་ཨ་རི་ནང་ལོགས་ལ་ཁྲིམས་མཐུན་གྱི་ཐོག་ནས་ལས་ཀ་བྱེད་ཡ་གི་ཆོག་མཆན་ཡོད་པའི་གི་ཐོག་ནས་ཨ་རི་ལ་བཞུགས་ཆོག་ཡ་འདྲ་ཞིག་དེ་འདྲའི་འགྱུར་བ་མང་པོ་ཞིག་འདུག་ཨ་ནི་གལ་ཆེ་ཡ་ཞིག་ལ་སྔོན་མ་ནས་བེད་སྤྱོད་ལོངས་སྤྱོད་མ་བྱུང་རྒྱུ་གི་བི་ཟ་མང་པོ་ཅིག་སྔོན་མ་ལས་འགོར་བའི་འགྲོ་ཡོད་རེད། ད་ག་ནང་བཞིན་བེད་སྤྱོད་མ་བཏང་བྱས་ལྷག་རྒྱུ་མང་པོ་ཅིག་ད་ཚུར་རང་ཅག་འཁྱེར་བྱས་བེད་སྤྱོད་ལོངས་སྤྱོད་བྱས་བྱས་ད་གང་ལྟར་ཅིག་མགོ་མ་སོ་ནས་ཆད་བྱས་གང་མགྱོགས་མགྱོགས་གང་མང་མང་ཨ་ནི་ནང་མི་ཟླ་སྒྲིལ་འདི་གལ་ཆེན་པོ་ཞིག་བརྩིས་གནང་གི་འདུག་ དེ་ནས་བསྟན་འཛིན་དབང་རྒྱལ་ལགས། ད་ང་ཚོ་ཨ་རིའི་ནང་དུ་བོད་པ་གི་ཆོས་ཚོགས་དང་གཞན་ཡང་རིག་གཞུང་གི་བསྟི་གནས་དེ་འདྲ་ཡོད་རེད་བ། ད་སྤྱིར་བཏང་འདི་ཚོ་གི་ནང་ལ་ང་ཚོ་ཨ་རིའི་ནང་ལ་ལུགས་སྲོལ་ཅིག་ལ། ད་ཅིག་དམིགས་བསལ་གྱི་མི་སྣ་ཡོད་ར། ཁྱད་དུ་འཕགས་པའི་མི་སྣ་དེ་འདྲའི་ཨ་ནི་གདན་འདྲེན་ཞུ་བ་ཡིན་ན་ཁོ་ཚོ་ལ་གཏན་སྡོད་བྱེད་ཆོག་པ་གི་གི་རིན་ཁ་ཏི་ཅིག་སྤྲད་གི་འདུག་ཨ། ད་དེ་ང་རང་ཉིད་ནས་སོ་སོ་ད་བསོད་ནམས་དང་གོ་སྐབས་དེ་འདྲའི་ལ་བསྟུན་བྱས་ཨ་ནི་ད་ལྟ་ད་ཨ་རིའི་ཁྱད་དུ་འཕགས་པའི་མི་སྣ་གི་ད་ལྟ་གི་རིན་ཁ་ཏི་ལབ་གི་འདུག་ཨ། གཏན་སྡོད་གི་ཡིག་ཆ་དེ་རག་མྱོང་ཡོད། ད་དེ་ཡིན་དུས་སྐབས་ལ། ད་ལྟ་ད་ཁྲི་རམ་འཛིན་སྐྱོང་སྲིད་གཞུང་གི་སྐབས་ལ་ཡིག་ཆ་དེའི་རིགས་ཡིན་ན་ཡང་ཧ་ལས་པ་གི་དམ་དྲག་ཆེ་ཕྱིན་ཡོད་པ་གི་སྐད་ཆ་འདུག་ད་ལྟ་ཕྱི་མི་གནས་སྤོར་བ་གི་ཇོ་བྷའི་ཌེན་གི་ཁྲིམས་འཆར་དེའི་ནང་ལ། ད་ལྟ་ད་བོད་པ་གི་ཆོས་ཚོགས་དང་རིག་གཞུང་བསྟི་གནས་དེ་ཚོ་གི་ཡིག་ཆ་འགྲོ་སྟངས་འདིའི་སྒང་ནས་ཡང་དེ་གུ་ཡངས་པོ་འདུག་ཨེ། ལགས། ད་འདི་གལ་སྲིད་ཁྲིམས་འཆར་འདི་ལག་བསྟར་བྱུང་བ་ཡིན་ན། ད་འདི་ད་ལྟ་འདི་སྲིད་འཛིན་གྱི་སྐུ་དབང་བེད་སྤྱོད་གནང་བ་དང་ད་ལྟ་ཁྲིམས་འཆར་འདི་ལག་བསྟར་བྱུང་བ་དང་འདུག་སེ་བྱས་སྡོམ་བརྒྱབ་ནས་ཞུས་པ་ཡིན་ན། སྲིད་འཛིན་བྷའི་ཌེན་ཁོང་གི་ད་ལྟ་ཁྲིམས་འཆར་ནང་ཡོད་རྒྱུ་འདི་དེ་འདྲས་རེད་ཤག་དཔེར་ན་ཆ་བཞག་ན་ལས་རིགས་སྒང་ལ་ཕེབས་རྒྱུ། དཔེར་ན་ཆ་བཞག་ཁྱད་དུ་འཕགས་པའི་ཆེད་ལས་པ་དང་ཅིག་སོ་སོའི་གི་རིག་གནས་ལ་རྩེ་ཕུད་ཡིན་དེ་ངས་འདྲས་ལུང་པ་ལ་སྒུག་གི་ཡོད་རེད། དེ་རྒྱལ་ཁབ་ཚང་མ་ནང་ལོགས་ལ་ནམ་རྒྱུན་ནས་ཅིག་གདན་ཞུ་བྱེད་ཡ་དང་ཅིག་དེ་འདྲ་གདན་བསུ་བྱེད་ཡ་དང་དེ་འདྲས་ཀྱི་ཅིག་ཡོད་རེད། གལ་ཆེན་པོ་བརྩིས་བྱས། ད་ཨ་རི་ལ་སྔོན་མ་ནས་འདི་གལ་ཆེན་པོ་ཞེ་པོ་བརྩིས་གནང་གི་ཡོད་རེད། ད་བར་སྐབས་ཅིག་ལ་ད་ལྟ་དེ་ཚོ་དམ་དྲག་མང་པོ་ཅིག་བྱས་དཀའ་ངལ་མང་པོ་ཞིག་ཡོད་རེད། ད་ད་ལྟ་ཁྲིམས་འཆར་དེ་ཚོ་ལག་བསྟར་བྱུང་བ་ཡིན་ན། ད་ལྟ་འདི་ཅིག་རྒྱལ་ཁབ་མང་པོ་ཅིག་ནས་ཚུར་ཕེབས་ཡ་ལ་ཅིག་གྲངས་ཀ་གི་ཚད་གཞི་དེ་ཚོ་གུ་ཡངས་རུ་བཏང་། དཔེར་ན་ཅིག་ད་ཆེད་ལས་པ་དང་ཁྱད་དུ་འཕགས་པའི་གི་ཅིག་ཆེད་ལས་པ་དང་འདྲ་ཡིན་པ་ཡིན་ན་མང་པོ་ཅིག་ལུང་པ་མང་པོ་རྒྱ་གར་དང་ག་ས་ག་ནས་ཕེབས་མཁན་འདྲ་ཡིན་པ་ཡིན་ན་བར་སྐབས་ཅིག་ལ་ཅིག་ལུང་པ་ལུང་པ་ལ་ཁོང་ཚོ་ཚད་གཞི་བཟོས་བྱས་གྲངས་ཀ་ཡོད་རེད། ད་འདི་ཡང་མེད་པ་ཅིག་བཟོ་ཡ་བྱས། ཨ་ནི་སྔོན་མ་ནས་གལ་སྲིད་མང་པོ་འགོར་ཡ་གི་ལམ་ཁ་ཞིག་ན་འདི་མགྱོགས་རུ་བཏང་ཡ་བྱས། ད་ད་ལྟ་གལ་སྲིད་ཁྱད་དུ་འཕགས་པའི་གི་ཆེད་ལས་པ་ཅིག་ཨ་རི་ནང་ཡོད་པ་ཡིན་ན། ཨ་ནི་བཟའ་ཟླ་ཡིན་ནའི་ལས་ཀ་བྱེད་ཡ་གི་ཆོག་མཆན་རག་ཡ་ཡོད་པ་ཅིག་དང་། ཨ་ནི་ཡང་ཅིག་དེ་ཡོད་གི་ཡོད་གི་ལ་སོ་སོའི་གི་བུ་ཕྲུག་དེ་ཚོ་ཡང་ལོ་རྒས་ཡ་གི་དཀའ་ངལ་དང་ཅིག་མང་པོ་ཅིག་དེ་ཚོ་ཡང་མང་པོ་ཅིག་མེད་པ་བཟོས་གནང་ཡ་ཅིག་རེད་ཤག་ལགས་འོང་། དེ་འདྲས་ཅིག་མང་པོ་ཅིག་འགྱུར་བ་ཅིག་མང་པོ་ཅིག་འགྲོ་གི་འདུག་ཞུ་ཡ་ཡིན། ལགས་འོང་། གལ་སྲིད་ཁྲིམས་འཆར་དེ་ལག་བསྟར་བྱུང་བ་ཡིན་ན། ཨ་ནི་ད་བསྟན་འཛིན་དབང་རྒྱལ་ལགས་ཀྱིས་ད་ལྟ་ང་ཚོ་བོད་པ་གི་མི་འབོར་མང་ཤོས་གི་ནིའུ་ཡོག་དེ་ད་ད་ལྟ་ཕྱི་མི་གནས་སྤོར་བ་གི་ཁྲིམས་རྩོད་པ་གི་ཕྱག་ལས་དེ་གནང་གི་ཡོད་རེད། ད་བསྟན་འཛིན་དབང་རྒྱལ་ལགས་ཀྱི་ཉམས་མྱོང་དང་དེ་ཚོ་ལ་གཞི་བཞག་ནས་བཤད་པ་ཡིན་ན། བོད་མི་དེ་ཚོ་གི་ཕྱི་མི་གནས་སྤོར་བའི་ཐད་ལ་གོ་ནོར་ཐེབས་པ་ཡིན་ན་འདྲ། ད་ཅིག་སྐྱབས་བཅོལ་ཞུ་དུས་སྐབས་ལ་ཡིག་ཆ་འགྲོ་སྟངས་ཡིན་ན་འདྲ། ཁྲིམས་མཐུན་གྱི་སྒང་ནས་ནང་མི་ཟླ་སྒྲིལ་དང་དེ་ཚོ་གི་སྒང་ལ་གོ་ནོར་ཐེབས་ཡོད་པ་གི་དཀའ་ངལ་དང་། ཡང་ན་ཅིག་ཉམས་མྱོང་གི་སྒང་ནས་བོད་མི་དེ་ཚོ་གི་ག་རེ་ལ་དོ་སྣང་བྱེད་དགོས་འདུག་དེ་དཀའ་ངལ་ཆེ་ཤོས་དེ་ག་རེ་འདུག་བོད་མི་དེ་ཚོ་ལ། ལགས་འོང་ལགས་འོང་། ད་དཀའ་ངལ་ཆེ་ཤོས་ཅིག་འདི་རེད་ཤག་ཁྲིམས་རྩོད་པ་དང་ཅིག་ཉམས་མྱོང་ཡོད་པའི་གི་ཕྱི་མི་གཞིས་ཆགས་སྒང་ལ་ཨི་མི་གྷི་རེ་ཤན་སྒང་ལ་ཨ་ནི་ཅིག་རང་རིགས་གཅིག་རྐང་འཛིན་བྱེད་མཁན་གྱི་ཁྲིམས་རྩོད་པ་ཞིག་རྩ་ལ་ཅིག་བཀའ་འདྲི་ཅིག་སྐད་ཆ་དྲི་ཡ་དེ་མེད་པ་བྱས། ཨ་ནི་སོ་སོའི་གི་ཅིག་ཁྱིམ་མཚེས་ཀྱི་ལབ་སོང་། ཅིག་ནང་མི་གི་ལབ་སོང་། ཅོ་ཅོ་གི་ལབ་སོང་། ཨ་ཁུ་གི་ལབ་སོང་ཟེར་ཡ་དང་། ཨ་ནི་དེ་འདྲའི་རྐྱང་རྐྱང་ཅིག་མི་10་20་གི་སྐད་ཆ་འདྲ་མ་འདྲ་བཤད། ཨ་ནི་སོ་སོ་ཅིག་མགོ་མ་ཚོས་ག་རེ་བྱེད་དགོས་མེད། ཨ་ནི་འདུག་འདུག་བྱེད་བྱེད་ལོ་ལོ་འཐུས་ཤོར་འགྲོ་རྒྱུ་ཨེ་འདྲ་མང་པོ་ཅིག་ཡོང་གི་འདུག་འགའ་ཤས་ནི་ཨ་རི་ལ་སྐྱབས་བཅོལ་རག་ནས་ཕེབས་མཁན་ཅིག་ཡོད་རེད། ཨ་ནི་ཡང་སྐྱབས་བཅོལ་རག་ནས་ཁོ་རང་ཚོ་གི་དགོངས་ཚུལ་འདི་ག་རེ་ཤག་ཟེར་ན། ང་སྐྱབས་བཅོལ་རག་ནས་སླེབས་པ་ཡིན་ནའི་གལ་མ་ཆེ་ནས་ལམ་སང་འདི་རག་ཡ་ཅིག་ག་རེ་ཟ། དམིགས་བསལ་གྱི་སྤུ་གུ་ཆུང་ཆུང་འདྲ་ཅིག་ཡིན་པ་ཡིན་ན་ལོ་18་འོག་ལ་ཡིན་པ་ཡིན་ན་ཨ་ནི་འདི་རག་ཡ་ཅིག་ག་རེ་ཟ། ཨ་རི་མི་སེར་སོ་སོའི་ནང་མི་ཕ་མ་འདྲ་ཅིག་ཨ་རི་མི་སེར་ཆགས་ན་སོ་སོ་ལ་རག་གི་རེད་ཟེར་ཡ་གི་གོ་ནོར་ཞིག་ཐེབས་ཀྱི་འདུག་ཨ་རི་ནང་ལོགས་སྐྱབས་བཅོལ་ཕེབས་པ་ཡིན་ན་ཡིན་གཅིག་མིན་གཅིག་ཨ་རི་གི་གཏན་སྡོད་གྷི་རིན་ཀཱཌ་མ་ཞུས་པ་ལ་ལོ་18་ཀྱི་འོག་ལ་ཡིན་པ་ཡིན་ནའི་ཨ་རི་མི་སེར་ཆགས་ཡ་ཅིག་ཡོད་མ་རེད། དེའི་གོ་ནོར་ཅིག་ཐེབས་ཀྱི་འདུག་ད་གོ་ནོར་ད་མང་པོ་ཅིག་ཐེབས་ཀྱི་ཡོད་རེད། ཡིན་ནའི་ད་འདི་གལ་ཆེན་པོ་ཅིག་འདྲ་འདྲ་ཆགས་ཀྱི་འདུག་ཞུ་ཡིན། ལགས། གལ་ཆེ་ཤོས་ཅིག་ཞུས་པ་ཡིན་ན། གལ་ཆེ་ཤོས་དེ་ད་སྤྱིར་བཏང་གི་བོད་པ་གི་ད་ཕར་ཚུར་ཨོ་འདི་འདྲས་བྱས་ན་འདི་འདྲས་ཡག་ག་ཡོད་རེད། འདི་འདྲས་བྱས་ན་འདི་འདྲས་ཡག་རེད། སོ་སོ་སོ་གི་ཉམས་མྱོང་དེ་བཤད་ནས་ཡོང་དུས་སྐབས་ལ་ཡ་མཚམས་མཚམས་ནས་ཁྲིམས་དང་ཏག་ཏག་བསྡད་མ་བསྡད་དང་དེ་འདྲའི་སྒང་ནས་གོ་ནོར་ཐེབས་ཀྱི་ཡོད་པ་གི་ཨ་ནི་ལམ་ལུགས་ལ་འགྲོ་བྱས་དུས་ཡུན་རིང་པོ་གི་སྒང་ལ་ཡིག་ཆ་རག་ཡ་ད་དེ་ཚོ་དུས་ཡུན་རིང་པོ་འགོར་གི་ཡོད་པ་དེ་འདྲའི་གི་སྐོར་གསུང་གི་ཡོད་རེད་བ། ད་གཙོ་བོ་དེ་ཆེད་ལས་མི་སྣ་ལ་ཨ་ནི་བཀའ་འདྲི་ཞུ་དགོས་ཡ་དང་ཁྲིམས་མཐུན་གི་ངང་ནས་ཡིག་ཆ་ཞུ་བ་ཡིན་ན་ལམ་ལུགས་ལ་མ་འགྲོ་ཡ་དང་དེ་ཚོ་ཕན་པ་ཆེ་ཡ་འདུག་གསུང་གི་ཡོད་རེད་བ། ལགས་འོང་ལགས་འོང་། ཨ་ནི་ད་ལྟ་འདི་བརྒྱ་ཆ་100་ལགས་འོང་དེ་ད་ག་རང་རེད་ཤག་ཨ་ནི་ཁྲིམས་འཆར་འདི་གང་ད་ཅི་གོང་དུ་ཞུ་ཡ་མ་རག་པའི་གནད་དོན་གཅིག་གཉིས་ཅིག་མགྱོགས་པོ་མགྱོགས་པོ་ཞུས་ཆོག་ན། ད་ལྟ་ཨ་རི་ནང་ལོགས་ལ་ཅིག་ཡིག་ཆ་མེད་ནས་ལོ་མང་པོ་ཅིག་བཞུགས་པ་ཡིན་ན་ཨ་རི་ཕྱི་ལོགས་ལ་ཕེབས་ན་ལོ་3་དང་10་ཨ་རི་ནང་ཚུར་འཛུལ་ཡས་མེད་རྒྱུ་མང་པོ་ཅིག་ཡོད་རེད། འདི་ཁྲིམས་འཆར་འདི་ལག་བསྟར་བྱུང་པ་ཡིན་ན་འདི་བཀག་སྡོམ་དང་ཉེས་པ་འདི་མེད་པ་ཆགས་ཀྱི་འདུག་ཅིག་ཞུ་ཡ་ཡིན། ཨ་ནི་གཅིག་འདི་ང་ཚོ་ད་ལྟ་འདི་མཁྱེན་དགོས། ང་ཚོ་སྤྱི་ཚོགས་ནང་མཁྱེན་དགོས་འདི་དཔེ་གལ་ཆེན་པོ་རེད་ཤག་ད་ལྟའི་ཆ་ལ་ནང་མི་ཟླ་སྒྲིལ་དང་འབྲེལ་བའི་གི་ཐོག་ནས་སྐྱབས་བཅོལ་གྱི་བརྒྱུད་ལམ་མེད་པ་བྱས། ནང་མི་བརྒྱུད་ནས་ཨ་ནི་ཅིག་གཏན་སྡོད་ཀྱི་གི་རིན་ཀར་ཌི་ཞུ་གི་ཡོད་པ་ཡིན་ན། ཅིག་གཞུང་གི་ཐོབ་ཐང་དང་ཕོགས་དང་ཨེ་འདྲ་ལེན་པ་ཡིན་ན། ཐ་ན་སྨན་ཁང་སྨན་བཅོས་ཨེ་འདྲ་ལེན་པ་ཡིན་ནའི། ད་ད་ལྟ་ནད་ཡམས་དང་འབྲེལ་བ་མེད་པའི་གི་སྨན་བཅོས་ཨེ་འདྲ་ལེན་པ་ཡིན་ན་ནི་ཅིག་གི་རིན་ཀར་ཌི་གི་ཅིག་རག་ཡ་ལ་གནོད་ཀྱི་ཡོད་པའི་གི་པབ་ལིག་ཅར་ཇི་ཟེར་གི་ཁྲིམས་ཅིག་ཡོད་རེད། ད་གལ་སྲིད་ཁྲིམས་འཆར་དེ་ལག་བསྟར་བྱུང་པ་ཡིན་ན་འདི་མེད་པ་ཅིག་བཟོས་ན་ཡ་རེད་ཤག་འདི་བཟོས་པ་ཡིན་ན་ནི་མ་འོངས་པ་ལ་ཨ་ནི་ཅིག་སོ་སོ་གི་ནང་མི་འབྱོར་ལྡན་ཡིན་མིན་དང་ཅིག་དཔལ་འབྱོར་གྱི་མཐུན་རྐྱེན་ཡོད་མེད་ལ་མ་ལྟོས་པ་ནང་མི་གི་འབྲེལ་བ་འདི་སྟོན་ཐུབ་ཀྱི་ཡོད་པ་ཡིན་ན་ཨ་རི་ཕེབས་ཡ་ལ་འགོག་རྐྱེན་ཆེན་པོ་ཞིག་མེད་པ་ཆགས་འགྲོ་ཡ་ཅིག་རེད་ཤག་ཞུ་ཡ་ཡིན་ལགས། ལགས་སོ། བསྟན་འཛིན་དབང་རྒྱལ་ལགས། ད་ངའི་དྲི་བ་མཐའ་མ་དེ་ཡིན། ད་སྤྱིར་བཏང་ང་ཚོ་ཨ་རིའི་ནང་གི་ད་ལྟ་ཕྱི་མི་གནས་སྤོར་བའི་སྲིད་ཇུས་ལྷོད་ཡངས་བཏང་བ་ཡིན་ན་ཕྱོགས་ཡོངས་ནས་ད་ད་ལྟ་ཤེས་རིག་སྡེ་ཚན་ཁག་ནང་ལ་ཁྱད་དུ་འཕགས་པའི་མི་སྣ་གི་ལས་ཀ་བྱེད་ཕྱོགས་ཡིན་ན་འདྲ། སྲིད་དོན་གི་སྐྱབས་བཅོལ་ཡིན་ན་འདྲ། ནང་མི་ཟླ་སྒྲིལ་ཡིན་ན་འདྲ། འདི་ཚོ་ཚང་མ་ལྷོད་ཡངས་འགྲོ་གི་རེད་གསུང་གི་འདུག་ད་ཡིན་ན་ཡང་ཁྲམ་འཛིན་སྐྱོང་སྲིད་གཞུང་གི་ངོས་ནས་ད་ལྟ་དམིགས་བསལ་གྱི་དམར་ཤོག་སྲིད་གཞུང་གི་ཕྱོགས་ལ་ལས་ཀ་བྱེད་གི་བསྡད་མཁན་དང་དེ་ཚོ་གི་མི་སྣ་དེ་ཚོ་ལ་དོགས་ཟོན་ཆེན་པོ་གི་ཐོག་ནས་བཀག་སྡོམ་བྱས་པ་གི་དེ་འདྲའི་གི་ད་ཕྱི་མི་གནས་སྤོར་གི་ཐད་ལ་ཁྲིམས་ཁ་ཤས་ཅིག་བྱུང་རེད། ད་ང་ཚོ་བོད་མི་ཚོ་ལ་ཁ་ཐུག་འབྲེལ་བ་ཆགས་ཡོད་པ་དེ་ཨ་མི་རི་ཀ་གི་ནང་ལ་ད་དམར་ཤོག་གི་མི་སྣ་མང་པོ་ཅིག་གིས་ཁྱབ་ཁོངས་སོ་སོ་ལ་ལས་ཀ་བྱེད་གི་ཡོད་པ་དེའི་སྐོར་ལ་ཡོང་གི་ཡོད་རེད། ད་འདི་ཚོ་གི་སྐོར་ལ་དམིགས་བསལ་གི་གན་འདུག་ཨེ། ལགས། ཚེ་རིང་སྐྱིད་ལགས་སྐུ་མཁྱེན། འགྲེལ་བཤད་ཅིག་གནང་དང་། དེ་ད་ལྟ་དམར་ཤོག་གསུང་གི་ཡོད། དམར་ཤོག་དཔེ་བཞག་ན་ད་རྒྱ་ནག་གཞུང་གི་མི་སྣ་དང་གཞུང་གི་གསར་འགྱུར་སྡེ་ཚན་དང་གཞུང་གི་ད་མཐོ་རིམ་དཔོན་རིགས་དེ་ཚོ་གི་ནང་མི་དང་དེ་ཚོ་གི་རྒྱུ་ནོར་དེ་ཚོ་ཚང་མ་ཨ་རིའི་ནང་ལ་ཡོད་པ་དང་། ཨ་ནི་དེ་ཚོའི་མི་སྣ་དེ་ཚོ་གི་ཨ་རིའི་རིག་གཞུང་གི་ཁྱབ་ཁོངས་སོ་སོ་ལ་ད་གཞུང་གི་ད་གསང་ཉུལ་ཡིན་ན་འདྲ། ཡང་ན་ཤེས་རིག་གི་བདག་དབང་དང་དེ་ཚོ་རྐུ་འཁྱེར་བྱེད་ཡ་དང་དེ་འདྲའི་གི་ཕྱག་ལས་གནང་གི་ཡོད་པ་དེའི་སྐོར་ལ་ད་ལོ་ཁ་ཤས་ལ་གླེང་གཞི་ཆེན་པོ་བྱུང་རེད་བ། ལགས་ལགས། དེ་ཚོ་ཕྱི་མི་གནས་སྤོར་གྱི་ཡིག་ཆ་དང་འབྲེལ་བ་ཆགས་ཡོད་པ་དང་བཀག་སྡོམ་བྱེད་ཀྱི་ཡོད་པ་དེ་ཚོའི་ནང་ལ་ཚུད་ཀྱི་ཡོད་པ་མ་ཟད། དམིགས་བསལ་གྱིས་དམར་ཤོག་རྒྱལ་ཁབ་ཁག་ནས་ཡོང་བ་གི་ཕྱི་མི་གནས་སྤོར་བ་ལ་དམ་དྲག་བྱེད་ཀྱི་ཡིན་ལབ་ནས་ཁྲམ་འཛིན་སྐྱོང་སྲིད་གཞུང་གིས་སྔོན་མ་དེ་འདྲའི་གི་ཁྲིམས་བཏོན་སོང་ཨ། ད་ལགས་ལགས། ད་ལྟ་གི་ཕྱི་མི་གནས་སྤོར་བ་འདིའི་ཁོངས་ལ་དེ་འདུག་ཨེ། དེའི་ཁྱབ་ཁོངས་དེ། ལགས། དེ་འདྲའི་འདི་བུ་ལ་མི་འདུག་དཔེར་ན་ཆ་བཞག་ན་སྔོན་མ་ཅིག་ཨ་རི་གི་འགྲོ་སྟངས་འདྲ་བོ་བྱས་པ་ཡིན་ན། ཅིག་སྔོན་མ་དམངས་གཙོ་དང་དམར་ཤོག་གི་བར་དུ་ལ་ཅིག་འཐེན་འཁྱེར་བཟོ་འདྲ་ཅིག་གི་ཐོག་ནས་ཨ་ནི་ཨ་རི་གི་སྲིད་ཇུས་ཆ་ཚང་ཅིག་ད་ག་རང་གི་ཁོ་རང་ཚོ་ལ་ཅིག་དགག་པ་འགལ་ཟླ་གི་ཐོག་ནས་ཅིག་བསྐྲུན་གི་ཡོད་རེད། ད་ལྟ་འདི་ཅིག་སྲིད་ཇུས་ཕྱི་རྒྱལ་གྱི་ད་ག་འདྲ་རྒྱལ་ཁབ་ཀྱི་སྲིད་ཇུས། ད་ད་ལྟ་འདི་བུ་ལ་ཁྲིམས་འཆར་འདི་བུ་ལ་འདི་གི་ཅིག་དམར་ཤོག་དང་འདི་འདྲའི་གི་ད་གལ་མི་འདུག་ཞུ་ཡ་ཡིན། ཡིན་པ་ཡིན་ནའི། ད་འདི་ཅིག་གོང་དུ་ཞུས་པ་ནང་བཞིན་ད་འདི་སྤྱི་ཡོངས་ལ་ཨ་ནི་ཅིག་གུ་ཡངས་རུ་བཏང་ཡ་ཅིག་དང་། ད་ཡང་འདི་མ་འོངས་པ་ལ་ཡང་ཅིག་དམར་ཤོག་དང་ད་ག་ནང་བཞིན་དམིགས་སུ་བཀར་ནས་རྒྱ་ནག་སྲིད་གཞུང་དང་འདི་གི་ཐོག་ལ་འབྲེལ་བ་ག་འདྲ་གནང་དགོས་ཡོད་མེད་འདི་ཡང་ཅིག་སྲིད་འཛིན་གྱི་ཅིག་ཡང་ཁྲིམས་འཆར་ཡིན་ནའི་རེད། ལོགས་ཀ་ཅིག་ཕྱི་མི་གཞིས་ཆགས་སྒང་ལ་མ་ཡིན་པ་བྱས་ཡང་བརྒྱུད་ལམ་གཞན་པ་དང་ཡང་སྲིད་འཛིན་སྐུ་དབང་བེད་སྤྱོད་གནང་བ་དང་ཡང་གཞུང་གི་ཡན་ལག་སྡེ་ཚན་དཔེར་ན་ཕྱི་སྲིད་ཀྱི་ལས་ཁུངས་དང་དེ་ཚོའི་ཐོག་ནས་ཡང་ཕལ་ཆེར་དམ་དྲག་གནང་དགོས་ཀྱི་འདུག་ག་རེ་གནང་དགོས་ཀྱི་འདུག་འགྱུར་བ་ག་རེ་གནང་དགོས་ཀྱི་འདུག་དེ་འདྲ་ཞིག་གནང་མདོག་ཁ་པོ་རེད་ལགས། ལགས་སོ། ད་བསྟན་འཛིན་དབང་རྒྱལ་ལགས། དེ་རིང་ངེད་གཉིས་གོང་ནས་སྐད་ཆ་བཤད་པ་དེ་མང་ཆེ་ཤོས་དེ་ད་ལྟ་ཨ་མི་རི་ཀ་གི་ད་ཁྲིམས་འཆར་གྱི་ཆགས་བསྡད་པ་རེད། ཁྲིམས་འཆར་དེ་ད་ལྟ་གྲོས་ཚོགས་ནང་ལ་འགྲོ་གཏན་ལ་ཕབ་མ་ཕབ་ཧ་གོ་གི་ཡོད་མ་རེད། དེ་འདི་སྐབས་ལ་འདི་གཞུང་འབྲེལ་གྱི་ཡ་སྲིད་ཇུས་དེ་འདྲའི་ཁྱབ་བསྒྲགས་བྱས་པ་མ་ཡིན་པ་བྱས། ད་ལྟ་འདི་འདྲའི་གི་ཁྲིམས་འཆར་འདུག་ཨ་ནི་དོ་སྣང་བྱས་པ་ཡིན་ན་འདི་འདྲའི་འདུག་ལབ་ནས་མི་མང་ལ་ལམ་སྟོན་ཞུ་ཡ་དེ་གཙོ་བོ་བཟུང་རེད་བ། ལགས་སོ། བསྟན་འཛིན་དབང་རྒྱལ་ལགས་ཐུགས་རྗེ་ཆེ་གནང་། ལགས་སོ། ཚེ་རིང་སྐྱིད་ལགས་ཐུགས་རྗེ་གནང་། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན།